ཟེར་ད་ར་ཞི་བ་ཟིན་འགྲོ་འདུག་ད། སུམ་ཆ་ང་ཚོ་རང་གཉིད་སད་དགོང་དག་དང་པོ་ཆུ་ཚོད་8པ་གཉིད་ཤོར་རེད། Day two starting. ཆུ་ཚང་དེ་ཉག་དེ། ཨོ་ད་དགོང་དག་ཞོགས་ཀས་དེ་ཆུ་ཚོད་ག་ཚོད་རེད། དྲུག་པ་དྲུག་ཆགས་ཟིན་གྱི་འདུག་འདི་ས་ང་ཚོ་ཡོ་ག་རྩེ་ག་འགྲོ་ཡ་རེད། བིཆ་ཡོ་ག་ཨ་ནི་ཨ་ཁྲི་ལན་ད་ལྟ་རང་ད་རེ་རེ་རོ་ཆ་ད་དགོང་ང་བི་ཌིའོ་རོ་རྒྱག་དུས་དེ་ནི་དགོང་ང་པགས་པ་ཤི་རུ་ཅིག་ཡོད་ས། ཨོ་སི་རེ་རེ་རེ་ཆ་ཟ་ཤི། ཚང་མ་རེ་རེ་རེ། བེ་གལ། བེ་གལ་གང་ཞིག་ག་ཅི་ན་མོ། འདི་ལ་འདི་བྱུང་འདི་ལ་འདི་ཚེ་འདི་ཉུང་སོ། བེ་གལ་པུ་ར། མ་རེད། གཅིག་བཏང་རེད། འདི་ང་ཚོ་འདྲ་པོ་བཏང་རེད། ང་ཏིས་ཡང་ཀྲི་སི་པི་དགའ་བོ་ཡོད། དེ་འདྲའི་ཀྲི་སི་པི་དགའ་བོ་མི་ཧ་བོ་ཡོད། པི་ཛ། དེ་ཤོ། ཨ་ཏི་ལེ། ཤོ། ཨུ། རེ་ཌི་རེ་ཌི། ཡོ་ག་ཕར་ས་སུ་ལ་རྒྱ་འདི་ར། ཕོན་ལེ་སི། ཀ་ལ་ཞིག་དང་ཚོ་དེ་ཆུ་ནང་ལ་ཡོ་ག་རྩེ་རེད། ཞོགས་ཀས་ས་ཆེན་དེ། ཆུ་ནང་གྲང་ས་ར་ནི། འདི་འགྲོ་འདུག་ད། ས་ཆ་དཔེ་ཁྱིམ་ཉོ་འདུག་དེ་ཡིན་ས་རེད། བོར་འདུག་འདི་ག་རེ། ས་ནིང་པ་རིང་འགྲོ་འགྲོ་ཞིག་ཡོ་ག་བན་ཕ་གི་འདུག་ལོ་ཀེ་ཤན་དེ་ལ་ཤོད་ལ་ད། ཌི་སི་ཀི་རིབ་ཤན་པོ་ར་ཏིག་ད་ཁོང་ཚོ་གི། ཁོང་ཚོ་ལོ་ཀེ་ཤན་རྙེད་སོང་། ཕ་གི་ཝའི་ཀི་ཀི་སི་ཊི་ག་ཅིག་བིལ་ཌིང་བྱས། དེ་ཝའི་ཀི་ཀི་བིཆ། ཕ་ཕྱོགས་དེ་ཡང་མེ་ཇིག་ཨའི་ལེན་ཌི་འགྲོ་ལབ་འདུག་དེ་ལ། མི་དེ་ཡང་ཁ་ལག་དེ་ནས་ཤི། ཡང་ཨིན་ཇི་རྒྱལ་བ་དང་པོར། ཁ་ད་ང་ཚོ་ལེན་ན་ཐོབ་ཐེ་གེ་གྱུར། ཁོ་རང་གང་ལ་ཡོད་མང་པོ་དེ། You still have a little bit of that I can see. Hold on. ཞུ་ཆུང་ཆུང་བསྡད་འདུག་ད་ད། ཨོ་ད་ཁ་ལ་དེ་འགྲོ། སྤོ་སྙིང་རྗེ་ལ། སྤོ་རྒན་གོག་རྒན་གོག་རེད། ད་ཡིན་ད་ཞིག་ད་ཁོང་ཚོ་པར་ཕིར་དང་། ཕིར་དང་། Pose. Inhale, mountain pose. Exhale, open arm twist. Nice. Inhale, mountain pose. གྲུ་གཟིངས་ནང་ལ་ཞི་མེད་ཅལ་མེད། སྤོ་ཡ་གཅིག་ཟ་དེ་ཤོག་ཞི་མེད་རྒྱག་མེད་ན་ཟ་མ་ད། ཞི་མེད་རྒྱག་ཞི་མེད་རྒྱག་གྲུ་གཟིངས་དང་ཞི་མེད་གང་དུ་རྒྱག་སོང་སོ། གོ་བ་ལ་ཤི་ར་ཞིག་ཞི་མེད་ཡང་ཞི་མེད་རྒྱག་ར་ཨིན་ཇོ་ཞིག་གཏོང་མི་འདུག་མང་པོ་ཡོད་མ་འོན་ཏེ་ཨིན་ཇོ་ཅིག་ཡོད་མ། གཅིག་གཅིག་གཅིག་སྡོད་ཡོང་། ང་ཚོ་འདི་སེ་ལིང་འགྲོ་རེད། གྲུ་གཟིངས་དང་ཞོན། ད་གྲུ་གཟིངས་ནང་ཞོན་འགྲོ་རེད། མི་འགྲོ་སྟེ། Aloha. ཚོ་ཧ་ཝའི་དེ་ཉིན་གཉིས་པ་ཆགས་བསྡད་རེད། ཨ་ནི་ཞོགས་ཀས་ང་ཚོ་ཁ་སང་ང་ཚོ་ཆུ་ཚོད་5་འདྲ་བོ་གཉིད་ཤོར། ཇེཊ་ལེག་འདྲ་བོ་ཆགས། ཞོགས་ཀས་ཐོ་རངས་ཆུ་ཚོད་3་དང་ཕྱེད་ཀ་གཉིད་འདྲ་བོ་སད། ཨ་ནི་ཉལ་ནས་ཡང་ཆུ་ཚོད་6་པ་ལངས། ང་ཚོ་ཞོགས་ཀས་ང་ཚོ་ཆུ་ཚོད་7་པ་ལ་ར་ཡོ་ག་ཡ་6་པ་ལ་ལངས། ང་ཚོ་ས་ལེ་ཤི། ཨ་ནི་ང་ཚོ་དེ་ག་རེ་མེ་ཇིག་ཨའི་ལེན་ཌི་ལ་ཞིག་འོ་དེ་ལ་ང་ཚོ་ཡོ་ག་ཕློ་ཊིང་ཡོ་ག་དང་དེ་ཆུ་སྒང་ལ་ཡོད་ར། འོ་དེ་ངས་བི་ཌིའོ་ནང་བླུག་ཡིན། འོ་དེ་ཚར། དེ་ནས་ང་ཚོ་ནང་ལ་འགྲོ་ཁྲུས་རྒྱབ། དུག་ལོག་འདི་ཚོ་གྱོན། སྙིང་འདི་ཚོ་བཤད། ཨ་ནི་ང་ཚོ་ཨ་ནི་དེ་ལ་སེ་རིང་ལྟ་ག་སླེབས་ཏེ་ཨེ་རུ་ཅི་དེ་འདྲ། ཡང་ད་འཁྲབ་ཐུབ་ཤག་སྐོར་ར། ང་ཚོ་སེ་རིང་ལྟ་ཨ་ནི་སེ་རིང་འགྲོ་ཡ་རེད། སེ་རིང་རྗེས་ལ་ང་ཚོ་གང་ག་བྱེད་ཀྱི་ཡོད་མེད་དེ་རྗེས་ལ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཁྱོད་ཚོ་ལྟ་གི་ལྟ་གི་བྱེད་ཤོག་བྱེད་རོགས་གནང་། ཨོ་སྙིང་རྗེ་པོ་འདུག་སི་རམ་དེ་མིན་བྱ་ཡ་རེད། ཕེ་བེར་འདུག་ཨོ་དེ་གཉིས་འདུག་གས། གཉིས་འདུག་ཝའོ་ཁོ་རང་ཨེ་འདྲ་ཆེན་པོ་འདུག་དོ། དེ་དེ། ཨོ་རུ་དེ། འདི་འགྲམ་འགྲོ་ཡ་མིན་ན། I'm glad it's not raining today. Orange juice. ཁ་ཅིག་ལ་ད་ཁ་ཅིག་ས། ཞྭ་མོ་ཕིར་སོང་། ཨོ་ཤི་ནང་ལ། དིག་སིན་ད་ཡེ་ཤུ་ན་ཉི་མ་ཡོད་ཀྲང་ཡིན་ཟེར་གོ་ད་ནང་དིག་སིན་ད། ཧོ་ར། དིག་སིན་ཉི་མ་ཡོད་ཀྲང་ཡིན་ཟེར། དིག་སིན་ཧོ་ད། ཁོ་སན་སི་ཀྲིན་ཞུ་ཡོད་སོང་མ་ལས་ཅེ་ཐུ་ཞིང་ཧེ་ཉ་བ་གི། Let's go. ད་ང་ཚོ་སེ་ལིང་ནས་ཅ་ལག་ལ་བསྐྱོད་དེ་ཨེར་པོར་ནས་ལེན་ག་འགྲོ་དེ། པར་སི་རག་སོང་བས་ང་ཚོ་ཨེར་པོར་ལེན་ག་ལེན་ཡིན། རག་སོང་། ཡེ། ཨའི་ཌི་ཀར་ཡོད་མིན། ཡ་ངའི་ཞྭ་མོ་རག་མི་འདུག་ད་རང་ང་རང་ཞྭ་མོ། ངའི་ཞྭ་མོ་བེར། རག་སོང་འགྲོ་སོང་། རག་བ་ད་འགྲོ་སོང་། མར་ད་གོང་ཚད་སླེབས་པ་ད་ཁ་ཅིག་རེ་ཆུ་ས་ཕར་རེད་དེ། གོང་ཚད་སླེབས་ཟླ་བ་གཉིས་ཀྱི་ཟླ་བ་གཉིས་ལ་ཟླ་བ་གཉིས་ཀྱི་པེ་ཤ་དེ་རག་རེད། པེ་ཅེག་དེ་རག་རེད། འདི་ང་ལ་རག་རེད་ར། ཡིན་ནའི་ངའི་ཨ་ཁྲི་ལས་འགྲིག་རེད། ཡང་འདི་འགྲོ་གོ་རེད། པེ་ཤ་རྫོགས་རེད། ཡ་བ་ཚོ་འགྲོ་ཡ་འཇོག་འོ་འདི་རེད། ད་ང་ཚོ་དེ་ལས་སོ། པར་ཀིང་། Street parking per hour སྒོར་མོ་དེ་ལས་སོ་སྒོར་མོ་3་རེད་ཤག་ཌོ་ལར་3། དེ་རེད་ཤག་ཕ་རིས། ངའི་མང་ཁྲལ་དུ་ཡོད། འདི་ཧི་སི་ཊོ་རི་སྒང་ལ་ཤེས། བ་ཊན་ལེམ་ར་ཉན་དུ་ཡོད། ཨི་ཝན་ཨི་ལུ་ཨ་ན་ལེ་ཨི། ཨེལ་མར་ད་ཨའི། ཨི་ལུ་ཨ་ན་ཕ་ལེ་སི། ཁོང་ཚོ་ག་ཅིག་རྒྱལ་པོ་ལ་སི་ཏི་འདིར་ལ་སི། ཁོང་ཚོ་ག་ཅིག་རྒྱལ་པོ་ལ་སི་ཏི་ཨི་ལེག་ཊེཌ་རེད་དོ། པི་པལ་གི་ཆོ་ཡི་སི་རེད་དོ། ཨ་ནི་བི་ལབ་བྱས། ཟླ་བ་18་མ་ཞིག་བསྡད་མིན་ད། ཟླ་བ་18་ནི་ཊི་བི་ནང་གྲོངས་ད། མོ་དེ་ཧ་གོ་སི་ད། རྒྱལ་པོ་ཡག་ཤོས་དེ་བྱམས་པ་འདུག་ད། ང་ཚོ་ཁ་ལག་ཞིམ་པོ་ཞིག་ཟ་ག་འགྲོ་ན་མི་འདུག་ཁ་ལག་དེ་ལེན་ཁ་ལག་ཡག་པོ་ཞིག་རག་མ་སྲིད། ད་དེ་ང་ཚོ་ལམ་ཁ་སུ་ལ་ག་རེ་ཟ་ག་མིན་ག་རེ་ང་མེ་ཇིག་ཧའི་ཤེག་ལ། ང་ཚོ་ལ་ཁ་ལག་ཟ་ག་ལེ། Lobster roll. ད་ང་ཚོ་བིར་བའིག་ལ་སླེབས་རེད། བར་ཧོབ་བྱས་རེད། ང་ཚོ་ག་ཅིག་བའི་སའི་ཀལ་བའིག་རེད་དོ། ཨ་ནི་བར་དང་པོ་འདི་རེད། Second stop དེ་ཨ་ལོ་ཧ་བིར་ཀོ་རེད། ཨ་ནི་ངས་ཁོང་ཚོ་དང་སེ་ག་གི་དང་རྒྱལ་འགྲོ་ཡོད་སོང་ཟེར། ཡོད་མ་རེད། ང་ཚོ་ག་ལ་རྒྱལ་འགྲོ། ང་ཡིན་ལྷོད་ཟེར། རྙོག་དྲ། What's that? What? ཨོ་ང་ཡིན་འདི་ཅེར་འདི་ཅེར་ཅེར་ཟེར་རྟགས་གཏོང་ཡ་རེད། What? འདི་མང་པོ་ཡོད་མང་པོ། ཨ་མ་གི་སི་ས་ཡོད་ཅོག་གོ་གཏོང་། ཨོ། འདི་གཏོང་ཡ་རེད་ལེ། འདི་སང་འདི་གོ་རེད་ནི། འདི་སང་འདི་ཧ་གོ་མི་འདུག་འདི་སང་འདི་གོ་རེད་ཇོ། ཨ་ལེ་ང་དྲན་པ་བྱུང་། ང་དྲན། Cheers. ང་ད་དུང་ས་ག་ནས་ང་རེད་ཡིན་ན། མི་སྤུ་རེ་དྲུག་དྲུག་དྲུག་རེད་འདི་ག་ཀོཤ་བེ་ལྔ་བཞི་ལྔ་བདུན་རྐྱང་རྐྱང་རེད་འདི་བེ། སྡོམ་ཉེས་སྐོར་ར་སྡོམ་ཉེས་སྐོར་ར་རོ་ཡ། ཨ་ཁྱོད་ཁ་ཁ་ར་འོ་འདི། ཡ་ཁ་ཁ་རེད། ཁ་ཁ་ང་ར་འདི་རེད། དང་པོ་དེ་ལའི་ཏུ་འགྲོ་སྐྱེ། ཡོད་རེད་ལ་གཅིག་དེ་ནས་གཞན་པ་པུ་ར་6་རེད་ཁོ་ངེད་ཀྱི་5་རེད་ཤག 5 4་རེད་ཤག་ཡ། It's okay. Is it? འདི་ཡོ་འདི་སིག་ནེ་ཅར་རེད། འདི་ཨའི་ཀོ་ནིག་རེད། ཁོ་རང་ཚོ་ག་ཅིག་མེད། བྱས་པས་ཅི་བྱས་པས། བེ་ནེ་སོ་མ་རེད། བེ་ནེ་སོ་རེད་སོ་ངས་འབོད་མ་རེད། ངས་ཅིག་ཉུང་བ་འདི་ཁྱོད་ལ་ཅོག་ཡ། ད་ཏག་ཏག་ངས་ཅིག་འདི་4.8་རེད་ཅོག 4.8་རེད་ཅོག་ཁྱོད་ག་ཚོད་སྤྲད་ང་ལ། 6.26་ཡིན། ད་ང་གཞན་པ་ཆོག་གི་ཆུང་ཤོས་དེ་སྤྲད་ན་ངས། གཞན་པ་4་དང་3་རེད། གཞན་པ་4་དང་3་རེད། ཆུང་ཤོས་དེ། འདྲེས་མ་འདྲེས་མ་འདྲེས་མ། Second shot. ཨ་མ་ཐན་ཏུང་ཡོད་ནི་མང་པོ་འདུག་ཨ་གག་ལ་འུར་ལ། གག་ལ་རེད། ཨ་ནི་ཨ་ལ་རེད་སོང་ཟིག་གག་ལ་རེད། ཨོ། མ་ཤ་རུམ་པི་ཛ་རེད་འདི། མ་ཤ་རུམ་པི་ཛ། Third shot. ཨ་སྐམ་པོ་གཏོང་གོ་ད། ཨེ་ཅི་དེ་ཨེ་ཅི་དེ། ཡ། Oh my god. Cut, cut, cut. Aloha. Last shot. Aloha. With round four. Round four. ཨོ་དེ་རིང་མཉམ་དུ་བཏུང་ས། ད་མེད་ད། འདི་གོ་འདི་གོ། ལེ་མ་ཟ་རེད། ད་ཚ་སོང་ང་ཚོ་འགྲོ་རེད། པི་ཛ་མ་ཟ་མ་དེ་ལས་ཇོ། ཡག་པོ་འདུག་ད་གི་འདི། བཞི་ལོ་ན་གླ་སི་གཅིག་འགྲོ་འགྲོ་ཡིན་ཟེར་ཡ། འདི་བཞི་འདི་ཡོ། གླ་སི་གཅིག་འདི། ལེ་ལོ་ལོ་ལོ་དེ་ཞིམ་པོ་འདུག་ཡ། ཞིམ་ཤོས་འདི་བྱུང་སོང་ཡང་ན་ཀྱེ། Bye. ཝི་ལོག་འདི་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། Like, share, subscribe.